ཨ་དེ་མུ་བི་ལྟ་ག་སླེབས་ཡོད་ང་ཚོ། ཨོ་དེ་གིན་ན་ལུ་དེ་གིན་ན་ལུ་མེ་ཀུ་བེལ་ན། ཁེ་མ་ར་མེན་འགྲོ་སྟངས་ཡིན་ཤེས་ཀྱང་། ཨོ་དེ་འདྲ་འདུག་Profond ce baobab, loin. Pas le loin comme la forêt des Carnutes, plus loin. Alors loin, loin, loin comme Massilia, plus loin. སྟོང་པ་སྟོང་རྐྱང་རེད་ཤག་ལེ། Oh, c'est pas loin, loin comme l'Égypte quand même. སྐུ་ཞབས་མིང་ག་རེ། Plus loin, loin. མི་ཉུང་། མི་ཉུང་ས། Mais il n'y a pas plus loin, loin. Si, le royaume de Nubie. Le 6 décembre 2026 à l'Accor Arena de Paris et en tournée dans toute la France. ང་ཚོ་པོབ་ཀོན་དེ་པོབ་ཀོན་ཉ་ལ་ས་བཞག་རེད། Non, mais il est tard, il me prend vraiment pour une quiche. Non, non, mais tu sais, ils s'en servent tous pour réviser maintenant. Mais bien sûr. ཀིན་སྐྱབས། Il fait de la physique གོང་མ་པོར་ཀ་ཤ། Faut aller faire confiance, non ? དེ་གི། Ah bah attends, tu me parles pas comme ça. ང་ཚོ་མི་ཤི་དགོས་ས་དེ་དེ་སི་ལེ། Fini les prises de tête. Bouygues Télécom lance. ཤ་སོ་ད་འདི་འགྲོ་འདི། མི་ཡོད་མོ། ཨོ་ཁོ་ཚོ་ཡོད་མོ་འདུག་ཆེ་ས་ས་ད་ད། ཧ་ལོང་འདི་རེད། ད་ང་ཚོ་དེ་མེག་ཅི་ས་དེ་རེད་ལེ། Bon appétit ལ། Non, parce que, en fait, sur le site, ils se sont trompés. Chicken burger. ཨ་སི་ཀེ། ཀིན་ཀེ་བེ་འདི་གང་ཤ་དེ། ཡ་ཁ་ཤ་ཨའི་སི་ཀྲིམ་ཅི་མི་འདུག་ཨའི་སི་ཀྲིམ། ཡ་ཨའི་སི་ཀྲིམ་དང་མིལཀ་ཤེག་ཡོད། མིལཀ་ཤེག་ཡོད། She got vanilla sauce. ནི་ཤོ་ར་ཤི་ཟ་ང་ཡི་ནི་ཤོ་ར་ཤི་ཟ་ར་ཨ་ནི་ལྟད་མོ་ཡག་པོ་འདུག་ཡ། རིང་ལྟད་མོ་ལྟ་ར་ཉབ་ཏོ་ཆ་མ་སོང་ཡིན་ནི་ཡག་པོ་འདུག་ཡ། ཁ་ལག་ཟ་ནི་ང་ཚོ་མེག་ཌི་ལ་ཡོ། La Défense རེད། La Défense ལྟད་མོ་ལྟ་ས་ནི་ཡོ། ལྟད་མོ་ཆེན་པོ་འདུག་ཡ། མི་ནན་མི་ནན་རེད་ལ་ལྟད་མོ། ཡིན་ནི་བི་ར་ཡིན་ནི་འདི་བི་ཌིའོ་ག་རེ་ལ་མེ་ག་མི་ནན། མི་ནན་ར་མི་ནན། ཨ་ལོ་རེད། Dream, say you wanna run, and then you wanna be dragging through the rain. Say he was a buffalo soldier, dreadlock Rasta, buffalo soldier in the hot. ཏིས་མ་བྱུང་བ་ད་ལྟ་ཡ་ཚང་མ་ལབ་ཡོད་མ་རེད། འདི་ད་ལྟ་འདི་ང་ཚོ་འདི་འོ་མ་ཨའི་སི་ཁྱེར་ནས་འགྲོ་བསྡད་ཟ་གི་ཟ་གི་ཡ། ཚ་བ་ཚ་བོ་དཔེ་འདུག་ཡ། འདི་འོ་མ་ཨའི་སི་འདི་ཁྱེར་ལོ་ལོ་ཞོག་ཚོ་བཞིན་ཟ་རེད་ལེ་འདི་ཇི་ད། ངས་བསྟན། ཡ་ཀ་ར་འོ། དེ། ཞིམ་པོ་ད། འདི་རེད་ལེ་ད། རྣམ་པ་ཚོ་ལ་ད་རིང་བརྙན་ཐུང་སྟེང་འོ་ད་རིང་ང་ཚོ་གྲོགས་མོ་མཉམ་དུ་ལ་འཁྱམ་ག་འགྲོ་རེད་ཕྱི་ལོགས་ལ་ར། ད་ཀིན་རྒྱབ་ཡ་གུང་སེང་བཞག་རེད་ཡ་ར། ཁྱོད་བཏང་སོ་ལེ། སྟེང་ནས་ཞུ་གོ་རྣམ་པ་ཚོ་ལ། མོ་བི་ག་འདྲ་ལྟད་མོ་ཆེན་པོ་ད། ཡིན་པ་ར། ང་ ཐེངས་མ་གཉིས་རེད་ད། ད་ཐེངས་མ་གསུམ་ལས། ཐེངས་མ་གསུམ་པ་རེད། ཨོ། ཐེངས་མ་གསུམ་པ་ལས། ཨ་ལ་དེ་ཐེངས་དང་པོ་རེད། ང་ཅི་ལ་ཨ་ལ་ད་ང་ཚོ་འགྲོ་དེ་རྒྱ་གར་འགྲོ་རྒྱུ་མི་ཧ་མ་ས་ར། ང་ཚོ་ཨེ་ཁོ་ཨ་དེ་this problem འདུག་ཡ། གཟའ་སྤེན་པ་ཉི་མ་འགྲོ་ཝི་ཀེན་འགྲོ་ལ་དེ་ཞིག་ཊེན་དེ་ཚོ་ཨ་རེ་འོ་རེད་ད། འོ་དེ་གི་ད་ཡོད་མི་ཧ་མ་ས། ད་འགྲོ་དེ་ད། ཊེན་ཡོད་ན་ད་ཡག་ཤོས་ར་ར། ཊེན་ཡོད་ཤོག་ལ་སྨོན་ལམ་རྒྱག་ལོ། ཊེན་ཡོད་ཤོག་ཊེན་ག་ལ་འོ་རེད། ཝི་ཀེན་ལ་དེ་ཞིག་ལྕགས་སྲིན་པོ་རུ་ཆགས་ཡོད་རེད་ཨ། གཞན་པ། སླེབས་སོང་ཆ་རོགས་པ་དེ། སླེབས་སོང་། བེ་ལི་ཝིན་དེ་སྐད་གྲགས་ཆེན་པོ་དེ་སླེབས་སོང་ལ་ཡིན་དེ་འདྲ། དེ་ངའི་རོགས་པ། ཨ་མ་ཚང་མ་ཚང་། ཤེས་བཏང་ང་། ཨ་བཏང་དང་། ཨོ་རེད་ལ་སོང་། འདི་ཁྱེར་མེད། ས་ན་ར། འདི་ཁྱེར་མེད། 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 ཁྱེར་མེད། ང་གཉིས་འདི་གྲོ་དེ་ཡིན་ར། ད་ང་ཕར་སི་ཊའིམ་ཟ་འོ་ར། ཕར་སི་ཊའིམ། ད་ང་འདི། ཨ་མ་ཚེ་ག་ཡོད་ཚང་ད་ཨེ་སི་རོགས་པ་ན་འདི་ར་དེ་བ། ཝ་ལ། ཨོ་དེ། འགྲོ་ཞིག་ན་ཉི་མ་ཁ་རོ་ཞིག་རེད་ར། འདི་ངས་ནི་ཉི་མ་གཉིས་གསུམ་ཀ་ཊི་ནིའུ་ཆུ་ལོག་འགྲོ་འགྲོ་བསྡད་ཡིན་པ། ཨ་ནི་ཉི་མ་གཅིག་ད་ཤུ་གུ་ལས་ཀ་ཧོ་ར་འགྲོ་ནི་བི་ཟི་ཆགས་སོང་། ཉི་མ་གཅིག་ད་ཏི་མུ་ད་ག་འགྲོ། ཉི་མ་གཅིག་ད་གྲོགས་མོ་མཉམ་འཁྱམ་ག་འགྲོ་ཕྱིན་འདུག་སེ་ལྷག་སོང་། ད་དེ་རིང་འདུག་སེ་སོབ་སོབ་ཕྱིན་ནི་མོག་མོག་བཟོ་དགོས་བསམ་སོང་། སྐྱུར་རྫས་ཨ་ལུ་བཙོང་དེ་གཅིག་བླུགས་ཡིན་པ། གཞན་པ་སྐྱུར་རྫས་གཅིག་པོ་གཅིག་བཟོ་དགོས་བསམ་སོང་ར། ག་འདྲ་ཆགས་ཡོད་ན་ཧ་མ་སོང་། ངེད་ཀྱིས་ཨ་ལུ་དང་དེ་ཏྲེ་ཏྲེ་བཏང་བཞག་ཡིན་པ། ཨ་ལུ་བྱས། བཙོང་བླུགས་ཡིན་ར། སྐྱུར་རྫས་བླུགས་ཡིན་པ། ཉི་མ་གཅིག་འདུག་ཤག་ར། ཁོ་སྐྱུར་རྫས་དེ་དེ་ཞིག་ཨེ་འདྲ་རོ་ཆགས་ཤག་ག་རེ་རྙོག་ཏོ་རོ་ཆགས་ཤག་ར། ཡ་བ་ཅེ་ར། མང་པོ་ཞེ་དྲག་ལྷག་མ་སྐྱུར་རྫས་འདི་བི་ཡོ། འོ་འདི་གི་ཨ་ནི་ཨ་ལུ་བླུགས་ཤག་ཡིན་པ། ཀྱི་མ་ཨ་ལུ་བླུགས། བཙོང་གཏུབ། ཨ་འདི་ནང་ཚྭ་དེ་བླུགས། ག་སེ་དེ་བླུགས་ཡིན། ད་དེ་བཟོས་ཡིན། ཨ་ཁོ། ངའི་རོགས་པ་ཉིན་གུང་རྒྱབ་ནས་ཁོ་སླེབས་སྐོར་ཉིན་བྱེད་ཡ། ཁ་ལག་ཉི་མ་ད་ཁོ་ནང་ཟ་གོ་ར། འོ་འདི་གི་ཞིམ་པོ་ཞིམ་པོ། ང་ནང་བསྡད་གོ་ར་ཡང་ཞིམ་པོ་ཞིམ་པོ་ཁ་ལག་སྤྲད་ད་ཡང་ཡ་འོ་ཡ། དེ། ཟས་ཚར་ར་སྟོན་གོ་ལ། ད་ལྟ་རེ་ཌི་ད་ཚང་མ་སེཊ་བཟོས་ཟིན་པ་ངེད་ཀྱི་རྣམ་པ་ཚོར་སྟོན་གོ། དེ་བྱས་ཚར་ཡིན་པ། ཨ་ལུ་བྱས་དེ། མར་ཏིས་ཞིག་བླུགས་ཡིན་པ། ཞིམ་མདོག་ཆགས་ད་ཧ་མ་སི་ད་ག་རེ་བྱེད་དགོས་ཡོད་མེད་ཡ། པན་བརྫིས་ཚར་ཡིན་དེ། པན་བརྫིས་ཚར་ད་མོག་སང་དེ། ད་རེ་ཌི་རེད། ད་དེ་ད་མོག་མོག་བཟོས་རེ་ཌི་རེད། མོག་མོག་བཟོས་ཡིན། ད་དེ་རིང་ཉིན་གུང་ཡ་སི་པེ་ཤལ་རེད། ད་ཨ་ལུ། དེ་རིང་འདི་ག་རེ་སྐྱུར་རྫས། སྐྱུར་རྫས་འདི་ངས་བེལ་ཝིན་ནས་ཉོས་པ་དེ་ཡིན། ཨ་ནི་ད་གཞན་པ་སྡེ་བ་ལ་རག་གི་མི་འདུག་ཡ། འདི་སྐྱུར་རྫས་འདི་ཡ། འོ་འདི་གི་ངས་ཕ་ནས་ཉོས་བཞག་ཡིན་པ། སྐྱུར་རྫས་གསུམ་ཉོས་ཡིན་ར། གཅིག་ཨ་ཅག་ལ་སྤྲད། གཉིས་ང་ཉར་ཡིན་པ། ཡང་འདི་ཕྱིར་ར་མང་པོ་ཆགས་མ་ཚར་བ་ཡ། དབྱེ་བ་ཕྱེ་ར་པོ་ར་ཨ་ནི་ཆགས་ཤག་ཏིས་མ་ཆགས་མི་མཐོང་ས། སྐྱུར་རྫས་གཅིག་པོ་ཟོས་ན་ད་ར་ཨ་ནི་འདི་ཆགས་མ་ཤི་ཡ། ཨ་ནི་ད་རེ་ཌི་བྱུང་། ཆུ་ཚོད་2་ལས་ཆགས་ཁོ་ལས་གོ་རེད་ཡ། ཟོས་ཚར་བ་ཆེ་གོ་རེད། ཨ་ནི་ཁོ་ཁ་ལག་ཟ་ཡ་ལས་ཀ་འགྲོ་གོ་རེད་ཡ། འོ་འདི་གི་ད་རེ་ཌི་མགྱོགས་མགྱོགས་བཟོས་རེད་ལེ། ཨ་ནི་མོག་མོག་བཟོས་ཐུབ་ཡ་འདི་བཟོ་ལྟ་བཟོས་ཐུབ་ཡ་ཞིག་འདུག་ཨ། འོ་འདི་ཡང་ང་སྡོད་ག་ནས་ཤིང་ད་ར་བཏང་གི་ར། ཨ་ནི་འདི་དུས་ང་ཚོ་མོག་མོག་གཅིག་བཟོས་གཉིས་བཟོས་གསུམ་བཟོས་བྱས་ར། ཨ་ནི་ག་ལེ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 ་ཡར་རྒྱས་འགྲོ་ད་ཡ། འོ་དེ་འདྲའི་འགྲོ་བྱས་ཤིང་སྐྱོར་ཡ། ཨ་ནི་ཡ་ཨ་ནི་སྟོན་གི་ནས་ཆུ་གོང་མོག་མོག་བཟོ་ལྟ་ག་འདྲ་བཟོས་རེད། རྣམ་པ་ཚོ་སྟོན་གོ་ར། ཡོད་ཡག་པོ་པར་ཕེཀ་འགྲོ་མེད་ར། ཡིན་ནའི་སོ་སོ་ཟ་ཐུབ་སོ་སོ་བཟོས་ཐུབ་འགྲོ་ཅིག་ཡོད་ད་ཡ། མོག་མོག་བཟོས་ཤིང་མེད་ལབ་ཀྱི་ཡོད་མ་རེད་ད། མོག་མོག་བཟོས་ཐུབ་ཀྱི་ཡོད་ལབ་ཀྱི་ཡོད། འོ་དེ་རེད། ངས་རྣམ་པ་ཚོ་སྟོན་གོ་ད་ལ། ད་དེ་མོག་མོག་བཟོ་སྟངས་འདི་བྱས་ཡིན་ད། མཐོང་གོ་དེ། དེ། ཟ་ཐུབ་ཡས་འགྲོ་ཅི་ད་ཡོད་ད། ད་ལེ་ད། རྣམ་པ་ཚོ། ཨ་ནི་མདང་དགོང་གཉིས་ཀྱི་མོག་མོག་བཟོ་རྒྱུ་ཞིག་དང་བྲོ་བ་དཔེ་ཡག་པོ་ཆགས་ཤག་བྲོ་བ་དང་ད་ཅིག་ག་ད་མ་ཨོ་རོལ་དཔེ་ཡག་པོ་ཆགས་ཤག་ཞིམ་པོ་ཡི་ཆགས་ཤག་ཨ་ནི་འདི་ནང་ལོགས་ལ་ངེད་ཀྱི་ཨ་ལུ་དང་འདི་རེད་ག་རེ་སྐྱུར་རྫས་བླུགས་ཡིན་པ། དཔེ་ཡག་པོ་ཆགས་ཤག་ཞིམ་པོ་ཡོད་ཆགས་ཤག་ཨ་ནི་ད་མདང་དགོང་མཇུག་བསྡོམས་འདི་ལེན་ར་མ་སོང་། ཨ་ནི་དེ་རིང་ལེན་ཡིན། མདང་དགོང་ཝརལ་ཀབ་ལྟ་བྱས་ནས་བི་ཛི་ཆགས་ས། ཝརལ་ཀབ་མདང་དགོང་ཡོད་ཉོབ་ཟེར། ཧྥ་རན་སི་ཐོབ་ཀྱི་རེད་བསམ་ཐོབ་མ་ཟ་ཡ། ང་རང་གི་ཨེགས་པེག་ཡོད་བྱས་པ་ཧྥ་རན་སི་ཐོབ་ཀྱི་རེད་ནས་ཡ། ཨ་ནི་སི་པེན་དཔེ་ཡག་པོ་རྩེས་མདང་དགོང་ཡ། ཁོང་ཚོ་ཡང་ཞེ་དྲག་ཡག་པོ་རྩེས་མ་སོང་མདང་དགོང་ཡ། ཁོང་ཚོ་ཧྥ་རན་སི་དེ་ཚོ་མི་ཡག་པོ་རྩེས་མ་སོང་ད། ཁྱེད་རང་ཚོས་ད་ག་རང་བསམ་ཡོད་ཀྱི་རེད་ཡ། ཁྱེད་ཚོས་ཧྥ་རན་སི་ཐོབ་ཀྱི་རེད་བསམ་ཡོད་ཀྱི་རེད། ཁ་ཤས་ཅིག་ཡ། ཁ་ཤས་ཡང་སི་པེན་ཕྱོགས་ཡིན་གྱི་རེད། ཕར་ཕྱོགས་ཟེར་ཊིམ་དེ་ཕྱོགས་ཡིན་གྱི་རེད་ཡ། ང་ད་ཧྥ་རན་སི་ཕྱོགས་ཞིག་ཡིན་པ་དེ་ཞིག་ཉོབ་སོང་ཡ། རྣམ་པ་ཚོས་ད་ག་རང་ཉོབ་ཡོད་ཀྱི་རེད། ཁ་ཤས་ཀྱིས་བཞག་ངས་ད་འདྲི་ཡོད་ར་ད། ཨ་ནི་ད་རྩེད་མོ་ལ་དེ་ད་ཤོར་ཐོབ་ཡོང་གི་རེད། ཡིན་ནའི་སོ་སོ་ཐོབ་ཀྱི་རེད་བསམ་རྒྱུ་བྱ་ཡ་མ་ཐོབ་ར་དེ་ཅིག་ཉོ་དགོས་ཡ་བྱ་འགྲོ་ཆ་ཟེར་ཡ། ད་ག་རང་ཡིན། རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་། Bye.